གོམས་གཤིས་ཤིག་ལྐོག་ཟ་རུལ་སུངས་ཟེར་ཡ་དེ་འཚེ་བ་བྱེད་ཀྱི་ཡོད་རེད་ད། དངོས་གནས་དྲང་གནས་ཀྱི་ནོན་ཝའི་ལེན་སི་གི་ལྟ་བ་དང་འགལ་གྱི་ཡོད་རེད་ཟེར་ནས་དེ་འདྲ་སྐད་ཆ་བྱུང་། དེ་ལྐོག་ཟ་རུལ་སུངས་ཟེར་ཡ་དེ་སོ་སོར་དངུལ་བྱུང་ན་སོ་སོར་གཅིག་བྱུང་ན་བསམ་ནས་རང་གཅེས་འཛིན་གྱི་ཐོག་ནས་བྱས་ཡོང་གི་རེད། གཞན་ལ་དོ་སྣང་མ་བྱས་པ་བྱས། གཞན་གྱི་ཐོབ་ཐང་འཕྲོག་གཞན་ལ་མགོ་སྐོར་བཏང་། གཞན་ལ་ཐུབ་ཚོད་བཤད་ཡོང་བསྡད་ཀྱི་འདུག་ཙང་འཛམ་བུ་གླིང་གི་རྙོག་དྲ་མང་པོ་ཅིག་གཞན་ཡལ་བར་དོར། གཞན་སྡེ་ཁྱད་དུ་བསད། རང་གཅིག་པུ་བསམ་བློ་བཏང་བསྡད་དེ་གི་རྙོག་དྲ་བཟོ་གི་འདུག་བ། ཁྱིམ་ཚང་གཅིག་གི་ནང་ལ་ཡིན་ནའི་དེའི་རྙོག་དྲ་ཡོང་གི་འདུག་བ། བཟའ་ཚང་མ་འཆམ་ཡ། ཕ་མ་སྤུ་གུ་མ་འཆམ་ཡ། ཚང་མ་ལོ་གཅིག་གཅིག་ལ་ཡ་ཡིད་ཆེས་བྱས། གཅིག་གཅིག་ལ་འཆམ་པོ་བྱས། གཅིག་གཅིག་ལ་གུས་བརྩི་བྱས་ན་རྙོག་དྲ་ཡོང་མ་རེད་བ། ང་ང་ཟེར་ཡ་དེ་བསམ་བློ་བཏང་ནས་ཨ་ནི་གཞན་ལ་ཡིད་མ་ཆེས་པ་བྱེད་ཡ། མགོ་སྐོར་བཏང་ཡ། མི་ལ་ཡ་གཞན་ཕན་གྱི་བློ་ཡག་པོ་ཞིག་སྐྱེས་པ་ཡིན་ན་མགོ་སྐོར་བཏང་དགོས་མེད་པ། རྫིག་པོ་བྱས་ནས་སྐྱག་རྫུན་བཤད་དགོས་མེད་པ། ངས་འདི་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་མི་ཐུག་པའི་ཁ་ཐུག་ལ་ཡ། ཨ་ནི་ང་མི་གཅིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་སྐད་ཆ་བཤད་ཀྱི་མེད། དཔེར་ན་ཨ་འདི་འདྲའི་ཆ་བཞག་ན་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་ང་རང་གལ་ཆེན་པོ་རུ་རྩ་ཆེན་པོ་རུ་ཞུ་ཡིན་བསམ་དྲན་བསྡད་ན། ཁྱེད་རང་ཚོ་མཉམ་དུ་ལ་ཡ་སྐད་ཆ་ཁ་ཐུག་ལ་ག་ཚོད་རེད་བོད་སྐད་སྐད་ཆ་ཁ་ཐུག་ལ་ཡ་དཔེ་འཕྲོད་པོ་ཡོང་ཐལ་ཡོང་མ་རེད་བ། ཕྱི་རྒྱལ་དུ་བ་སྐད་བཤད་ཙ་ནས་མི་སྟོང་ཕྲག་ཁྲི་ཕྲག་བྱས་སྐད་བཤད་ཙ་ནས་ང་ཚོ་མི་གཅིག་པ་རེད་བསམ་འདི་གཅིག་ཐོག་ནས་སྐད་བཤད་ཀྱི་ཡོད་མ་གཏོགས་ང་ནང་པ་ཡིན། ང་བོད་པ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་བསམ་བཏང་མེད། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་བསམ་བཏང་པ་ཡིན་ན་ཨོ་ད་ངས་འདྲ་ཆགས་པོ་བྱས་ན་མ་གཏོགས་ཨེ་ནི་ང་རྒྱལ་བ་རིན་པོ་ཆེ་མིང་རྒྱལ་བ་རིན་པོ་ཆེ་མིང་ཡོད་རེད། ངས་འདྲ་ཆགས་པོ་བྱེད་དགོས་རེད་བསམ་དྲན་ཡོང་ན་འཇིག་རྟེན་ཆོས་བརྒྱད་སླེབས་སོང་། ཨེ་ནི་དཔོན་པོ་རུ་བྱས། ཁ་སང་རང་ངས་ཨ་མི་རི་ཀ་ཁོ་ཚོ་སྐད་བཤད་ས་དགེ་འདུན་པ་ག་རུ་འདུག་ངས་རྩེད་མོ་རྩེ་བཞིན་ལབ་ཡིན། ད་ཁྱེད་རང་ཚོས་མངོན་ཤེས་མེད་པར་མངོན་ཤེས་ཡོད་མདོག་མདོག་བཟོ་རུ་རྫུ་འཕྲུལ་མེད་ནའི་རྫུ་འཕྲུལ་ཡོད་མདོག་མདོག་སྐྱག་རྫུན་མ་ཤོད་ཨ་ཟེར་ལབ་ཡིན། ཨེ་ནི་མཁན་པོ་རྣམ་པ་ཚོས་ཅིག་ཡིན་མདོག་མདོག་བྱས་བྱས། ད་ང་ཡི་བཞུགས་ཁྲིའི་སྒང་ལ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་མདོག་མདོག་བྱས་ན་སྐྱག་རྫུན་བཤད་ཆོག་ག་ཡ་རེད། རོ་ཡ། ང་ཚོ་མི་གཅིག་པ་ཡིན་བསམ་ནས་སྐད་བཤད་བཞག་ན་ང་སྦུག་སྦུག་བྱེད་དགོས་ཡ་མི་འདུག་སྤམ་བྱེད་དགོས་ཡ་མི་འདུག་འདྲ་ཆགས་པོ་བྱེད་དགོས་ཡ་གང་ཡང་མི་འདུག་ཨེ་ནི་ང་རའི་སེམས་ནང་བློས་ཞབས་བྱུང་འདུག་ག་ཨོ་ང་གལ་ཆེན་པོ་ཡིན། ཨོ་ངས་དཔེ་འདྲ་ཆགས་པོ་བྱས་ན་མ་གཏོགས་ཅིག་ཡག་པོ་ཡོང་མ་བསམ་དྲན་པ་ཡིན་ན་སོ་སོ་སོ་དཔེ་ཞེ་པོ་ཞིག་འཁུམས་བསྡད་འདུག་ག་སོ་སོ་སོ་དཔེ་སེམས་ནང་ལོགས་ལ་ཡ་ཅིག་དངངས་སྐྲག་སླེབས་བསྡད་ཡ་ཅིག་ཨེ་ནི་དེ་གི་དབྱིན་ཇིའི་སྐད་དེ་རེད། ཧི་པོ་ཀྲི་སི། འདྲ་ཆགས་པོ་བྱས་ཏེ། བྱས་ཙང་ཟླ་ཉིན་ཨ་ད་ཕ་གི་མེག་སི་ཀོ་ལ་ཡ་ང་ཕ་སླེབས་པའི་ཁ་ཐུག་དེ། མེག་སི་ཀོ་དེ་ཞིག་འདུག་ཡེ་ཤུའི་བླ་ཆེན་གྱི་ཁོངས་གཏོགས་ཀྱི་ཡེ་ཤུའི་སློབ་གྲྭ་ཆེན་པོ་ཞིག་འདུག་ཁོ་ཚོས་ང་དེ་སྐད་བཏང་བ་རེད། དེ་ནི་བླ་ཆེན་མང་པོ་ཞིག་ཕེབས་བཞུགས་ཤག་ཡེ་ཤུའི་བླ་ཆེན་ཁོ་རང་ཚོ་བླ་ཆེན་བཟོ་ར་ད་ཅིག་ཁ་བི་ཤོབ་བཟོ་ར་ཅིག་དེ་འདྲ་མང་པོ་ཞིག་ཕེབས་བཞུགས་ཤག་དེ། སྐད་ཆ་བྱུང་། ད་ང་ཚོ་ཆོས་པ་ཚོས་གཟབ་གཟབ་མ་བྱས་ཤིང་སོ་སོའི་ཆོས་འདི་ཆོས་པའི་དུག་ལོག་སྒང་ལ་ཡོད་པའི་བཟོ་ཞིག་འདུག་ག་ལྷ་ཁང་ནང་བསྡད་བྱས་དུག་ལོག་དེ་གོན་པའི་ཁ་ཐུག་ལ་གཅིག་གི་ཆོས་པ་ཡིན་པའི་བཟོ་འདྲ་ཞིག་ཨེ་ནི་ལྷ་ཁང་ནས་མར་ཐོན་དུག་ལོག་དེ་ཕར་ཕུད་ཚར་རེ་ཞུ་གོ་ཆོས་པའི་དྲི་མ་སུ་མེད་པའི་བཟོ་འདྲ་ཞིག་འདུག་ག་ཨེ་ནི་ཆོས་གཟབ་གཟབ་མ་བྱས་ན་ཆོས་ཀྱི་སྐྱག་རྫུན་ལབ་ཀྱི་འདུག་ག་ཁ་ནས་འདྲ་ཆགས་པོ་ཞིག་བཤད་དོན་དག་གང་ཡང་མེད་པ་བྱས། ན་ནིང་རེད། ཨ་ད་འཇར་མན་གྱི་ཡེ་ཤུའི་བླ་མ་ཅིག་ཕལ་ཆེར་བི་ཤོབ་རེད། བི་ཤོབ་ཅིག་ཁོང་གནས་དབྱུང་བཏང་སོང་ཨ། ཨ་ད་རོམ་གྱི་ཡེ་ཤུའི་བླ་ཆེན་གྱི་དེ་རྒྱུ་མཚན་དེ་འདི་རེད་ཤག་ཨ་ད་འཇར་མན་གྱི་ཨ་ད་བི་ཤོབ་དེ་ཨེ་ནི་ཁོ་རང་གི་ཤག་སྦུག་ལ་དཔེ་རྒྱས་སྤྲོས་ཞེ་པོ་བྱས་བྱས། ཨེ་ནི་ཁོ་རང་གི་ཁྲུས་ཁང་ནང་གི་ཁྲུས་གཞོང་དེ་ག་ཚོད་ས་ཡུ་རོ་ཁྲི་གཅིག་ནས་ཅིག་གོང་ཆེན་པོ་ཞེ་པོ་ཅིག་སྤྲད་བྱས་དེ་འདྲ་ཅིག་གི་དང་དོད་ཞེ་པོ་བྱས་འདུག་བ། དེ་ཚགས་པར་ནང་ཐོན་སོང་། ཨེ་ནི་ཡེ་ཤུའི་བླ་ཆེན་པོབ་གིས་ཨེ་ནི་གནས་དབྱུང་བཏང་བ་དང་དེ་ཡག་པོ་འདུག་བ། ད་ཡེ་ཤུའི་བླ་ཆེན་ཡེ་ཤུའི་ཆོས་པ་འདི་གིས་མི་ཆོས་བཤད་པའི་ཁ་ཐུག་ལ་འདོད་ཆུང་ཆོག་ཤེས་བྱེད་དགོས་ཟེར་ཟེར་གི་རེད་བ། ལྷ་ཁང་ནང་ལ་འདོད་ཆུང་ཆོག་ཤེས་བྱེད་ཟེར་མི་ལ་ཡང་ལབ། སོ་སོའི་ཤག་གི་སྦུག་ལ་རྒྱས་སྤྲོས་ཞེ་པོ་ཅིག་བསྡད་དེ་སྐྱག་རྫུན་རེད་བ་ད་དེ། རེད་བ་ཡ། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་བསམ་པ་རྣམ་དག་ཅིག་མ་བྱས་ན་ ཨེ་ནི། ཁ་ཞེ་གཉིས་ཁ་ཞེ་མ་མཚུངས་ཅིག་གིས་ང་ཚོ་བསླབ་ཀྱི་འདུག་བ། ཆོས་བཤད་དུས་འདྲ་ཆགས་པོ་ཞེ་དྲག་བྱས། སོ་སོ་ལྐོག་ལ་ཡ་ག་གེ་བའི་ཆོས་མིན་གྱི་བྱ་བས་དུས་འདའ་བསྡད་དེ་འདྲ་བྱས་ན་ཡག་པོ་མི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་སྙིང་པོ་འདི་ཨ་ནི་ངས་ཟེར་དེ་ཡིན། རང་གཅེས་འཛིན་ཟེར་དེ་གིས་ང་རང་ཚོ་མི་སྒེར་གྱི་སོ་སོ་ཡིན་ནའི་མ་སྐྱིད་པ་ཡོང་བསྡད་ཡ། ཞེད་སྣང་ཡོང་བསྡད་ཡ། དངངས་སྐྲག་ཡོང་བསྡད་ཡ། མཐའ་མ་དེ་རླུང་ལངས་བསྡད་ཡ། མཐའ་མ་སོ་སོ་རང་ཤི་རྒྱབ་ཡ་ཚུན་ཆད་རང་གཅེས་འཛིན་བྱས་མི་འདུག་གཞན་གཅེས་འཛིན་གྱིས་བདེ་སྐྱིད་སྤྲད་ཀྱི་འདུག་བ། འོ་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་བསླབ་བྱ་གཙོ་བོ་དེ་གཞན་ལ་གཅེས་པོ་བྱེད་དགོས་རེད། གཅེས་འཛིན་བྱེད་དགོས་རེད། སོ་སོ་རང་གཅིག་པོ་བསམ་བློ་བཏང་བསྡད་ཡ་དེ་བཏང་རྒྱུ་བ་མ་རེད་ཅེས་གསུང་གི་འདུག་བ། དེ་སྤྱོད་འཇུག་ནས་གསུང་ཡ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། གསུང་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་ག་རང་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་རང་གཅེས་འཛིན་ཟེར་ཡ་དེ་སྐྱོན་རེད། གཞན་གཅེས་འཛིན་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད། ཅིག་གསུངས་འདུག་བ། དཔེ་གལ་ཆེན་པོ་རེད་ཤག་དེ། སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་ཚེ་འདིར་ཆ་བཞག་ནས་རང་གཅེས་འཛིན་དེ་ཉུང་ཙམ་བྱས། གཞན་གཅེས་འཛིན་དེ་མང་ཙམ་བྱེད་ཀྱི་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། འཛམ་བུ་གླིང་གི་མི་དུང་ཕྱུར་70་ཡོད་པ་དེ་དངོས་གནས་བདེ་སྐྱིད་ཅིག་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཞིག་དགོས་ན། རང་གཅེས་འཛིན་ཉུང་ཙམ་བྱས། གཞན་གཅེས་འཛིན་ཤུགས་ཆེ་ཙམ་བྱེད་ཀྱི་ཡིན་ན། འཛམ་བུ་གླིང་བདེ་སྐྱིད་ཡོད་པ་ཅིག་གི་འཛམ་བུ་གླིང་ཆགས་ཐུབ་རེད།